ཉི་ཧོང་གི་ཧྥུ་ཀུ་ཤི་མ་གློག་ཁང་གི་རྡུལ་ཕྲན་ཆུ་སྙིགས་དག་ཞི་བདེ་རྒྱ་མཚོའི་ནང་དུ་གཏོང་འགོ་ཚུགས་ཟིན་པ་དང་། རྒྱ་ནག་གིས་ཉི་ཧོང་གི་སྤྱོད་སྟངས་དེ་ནི་རང་སྡུག་འབུ་ཚང་དང་འགན་ཁུར་མེད་པ་ཞིག་ཏུ་བསྙད་བཏགས་ཡོད་པར་མ་ཟད། ཉི་ཧོང་ནས་ཐོན་པའི་རྒྱ་མཚོ་ཡི་ནང་གི་ཟས་སུ་རུང་བའི་ཐོན་རྫས་ཡོད་ཚད་ལ་བཀག་སྡོམ་བྱས་ཡོད་པ་རེད། ཉི་ཧོང་གི་རྡུལ་ཕྲན་གློག་ཁང་གི་ཆུ་སྙིགས་དངོས་སུ་གཏོང་འགོ་ཚུགས་ཚར་བའི་རྗེས་སུ། རྒྱ་ནག་ཏུ་ཡོད་པའི་ཉི་ཧོང་གི་མི་སེར་ཚོ་ལ་སྡིགས་སྐུལ་དང་བརྙས་བཅོས་སྣ་ཚོགས་ཐེབས་ཤིང་། དེ་དུས་ཉི་ཧོང་གི་རྒྱལ་ས་ཁྲོ་ཆོ་རུ་བཅའ་སྡོད་རྒྱ་ནག་གི་གཞུང་ཚབ་པ་བཀའ་འགུག་གིས་སྲུང་སྐྱོབ་བྱ་དགོས་པའི་ནན་སྐུལ་བྱེད་དགོས་བྱུང་ཡོད་པ་རེད། སྤྱི་ཟླ་8པའི་ཚེས་30ཉིན་རྒྱ་ནག་གི་གཞུང་འབྲེལ་ཚགས་ཤོག་གོ་ལའི་དུས་བབ་ཀྱིས་དེ་དོན་དཔྱད་བརྗོད་སྤེལ་གསལ་ལ། ཉི་ཧོང་གིས་ནུས་པ་ཡོད་རྒུ་རྩལ་སྤྲུགས་ཀྱིས་རྒྱ་ནག་ཏུ་ཡོད་པའི་ཉི་ཧོང་གི་མི་སེར་ཚོའི་བདེ་འཇགས་སྐོར་གྱི་གནད་དོན་འུར་སྒྲོག་ཇེ་ཆེར་བྱས་ཏེ། རྒྱལ་སྤྱིའི་སྤྱི་ཚོགས་སུ་རྡུལ་ཕྲན་ཆུ་སྙིགས་རྒྱ་མཚོ་ཡི་ནང་གཏོང་བའི་གནད་དོན་ལ་དོ་སྣང་བྱེད་བཞིན་པའི་ཐད་ཁ་ཕྱོགས་གཞན་དུ་བསྒྱུར་ཐབས་བྱེད་བཞིན་འདུག་དེ་ནི་ཉི་ཧོང་གིས་འགྲོ་བ་མིའི་རིགས་ཡོངས་ལ་གནོད་སྐྱེལ་བའི་བྱེད་བབ་ཅིག་རེད་ཅེས་ཟེར། དེ་ནི་ལོག་འགྲེལ་རེད། ཉི་ཧོང་གི་རྡུལ་ཕྲན་ཆུ་སྙིགས་གློད་པ་རྐྱེན་བྱས་ཏེ་རྒྱ་ནག་ནང་ཉི་ཧོང་ལ་ངོ་རྒོལ་སྡིགས་སྐུལ་གྱི་སྤྱོད་སྟངས་སྣ་ཚོགས་ཤིག་ཏན་ཏན་བྱུང་ཡོད་པ་རེད། རྒྱ་ནག་བྱང་ཤར་ཁུལ་གྱི་ཆིང་ཏའོ་གྲོང་ཁྱེར་གྱི་ས་གནས་ཡུལ་མི་ཞིག་གིས་ཉི་ཧོང་གི་སློབ་གྲྭ་ཞིག་ལ་རྡོ་གཡུགས་ཡོད་པ་དང་། སུའུ་ཀྲོའུ་གྲོང་ཁྱེར་དུའང་དེ་མཚུངས་ཀྱིས་ཉི་ཧོང་གི་སློབ་གྲྭ་ལ་སྒོ་ང་གཡུགས་པའི་དོན་རྐྱེན་བྱུང་འདུག་ཀོང་ཀྲོའུ་གྲོང་ཁྱེར་དུ་གནས་འཁོད་ཉི་ཧོང་གི་ཟ་ཁང་ཞིག་ལ་སྔོན་ཚུད་ནས་བརྡ་སྦྱོར་གང་ཡང་མེད་པར། ས་གནས་དབང་འཛིན་པས་གློ་བུར་དུ་ཟ་ཁང་དེའི་ནང་ཉི་ཧོང་ནས་ཐོན་པའི་མཚོ་ཟས་རིགས་བེད་སྤྱོད་གཏོང་གིན་ཡོད་མེད་ཞིབ་བཤེར་བྱས་ཡོད་པ་རེད། ཧྥུ་ཀུ་ཤི་མ་ཁེ་ལས་ཁག་ལ་རྒྱ་ནག་གི་སྡིགས་སྐུལ་གྱི་ཁ་པར་གྲངས་མེད་པར་འབྱོར་ཞིང་། རྒྱ་ནག་གིས་སྟངས་འཛིན་ནན་མོ་བྱེད་བཞིན་པའི་སྤྱི་ཚོགས་དྲ་ལམ་ཝེ་པོ་ལས་ཉི་ཧོང་ལ་སྐྱོན་བརྗོད་བྱེད་པའི་སྐད་ཆ་གང་འདོད་དུ་སྤེལ་ཆོག་པར་མ་ཟད། ཐ་ན་དེ་ལྟར་སྤེལ་དགོས་པའི་སྐུལ་མ་གཏོང་བཞིན་པའི་ཉམས་སྣང་ཞིག་འདུག 2011ལོ་ཡི་སྤྱི་ཟླ་3པའི་ནང་རིམ་པ་9ཅན་གྱི་ས་ཡོམ་ཆེན་པོ་ཞིག་བྱུང་སྟེ། སྐབས་དེ་ལ་ཉི་ཧོང་ཧྥུ་ཀུ་ཤི་མ་གློག་ཁང་གི་རྡུལ་ཕྲན་གདོང་འགྱུར་ཡོ་ཆས་གསུམ་ལ་སྐྱོན་ཤོར་ཡོད་པ་རེད། རྒྱུ་མཚན་དེའི་རྐྱེན་གྱིས་གོ་ལའི་དུས་བབ་ཀྱིས་ཉི་ཧོང་གི་གོད་ཆག་དེའི་ཁྲོད་རྡུལ་ཕྲན་ཆུ་སྙིགས་གློད་པ་དེས་འགྲོ་བ་མིའི་རིགས་ལ་གནོད་སྐྱེལ་བའི་སྤྱོད་སྟངས་ཤིག་རེད་ཅེས་སྐྱོན་བརྗོད་བྱེད་ཁུལ་བྱས་ཡང་། དོན་དམ་ལ་ཚན་རིག་པས་ཞིབ་འཇུག་བྱས་ནས་བརྗོད་གསལ་ལ། རྒྱ་མཚོ་ཡི་ཁོར་ཡུག་ལ་ཤུགས་རྐྱེན་ཐེབས་པའི་ཚད་དེ་ནི་དོ་སྣང་མ་བྱས་ཀྱང་ཆོག་པ་ཞིག་རེད་ཅེས་བརྗོད་ཡོད་པ་རེད།